ད་རེས་ངས་འདི་མ་མཆན་འདི་ཚོ་མ་ཅིག་མང་པོ་ཞིག་ཀློག་ཡོང་དུས་སྐབས་ལ་ཡང་མང་ཆེ་ཅིག་གི་དྲི་བ་ནང་ལ་ག་རེ་བཀོད་ཤག་ལབ་པ་ཡིན་ན། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་NGOs ཡོད་རེད་བ། ང་ཚོ་གི་ད་ལྟ་དཔེར་ན་ཆ་བཞག་ན་བུད་མེད་ཚོགས་པ། ད་ག་ནང་བཞིན་གྱི་གཞོན་ནུ་ཚོགས་པ་ཡོད་རེད་བ། ཨ་ནི་འདི་དང་ད་ག་ནང་བཞིན་གྱི་ད་ལྟ་ཡང་བསྐྱར་NGOs ཆུང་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 དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་གི་ཨ་ནི་ད་ལས་འགན་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་བསམ་དེ་འདྲ་ཞིག་འདུག་ད་ང་རང་གི་དེ་ཚོ་ཐོག་ལ་ཨ་ནི་ང་ཚོ་གི་ནང་གི་ད་ང་ཚོ་གི་ཆབ་སྲིད་ཐོག་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ང་ཚོ་གི་ནང་ལ་ཡ་ད་ལྟ་འདི་འདྲ་བོ་དེ་འདྲ་ང་ཚོ་གི་ནང་ཁུལ་གྱི་དཀའ་ངལ་འདི་ཚོ་ལ་ཁོང་ཚོ་གི་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་མ་རེད་ཟེར་དྲི་བ་གཅིག་འདི་སླེབས་ཀྱི་འདུག་ད་ང་རང་གི་བསམ་པ་ལ་ངས་ག་རེ་བསམ་གྱི་འདུག་ལབ་པ་ན། ད་དཔེར་ན་ཆ་བཞག་ན་NGOs ད་བུད་མེད་ཚོགས་པ་ཡིན་ནའི་རེད། གཞོན་ནུ་ཚོགས་པ་ཡིན་ནའི་རེད། ད་ཁོང་ཚོ་གི་དམ་བཅའ་དམ་འབུལ་ཕུལ་དུས་སྐབས་ལ་ཡ་ད་སྒྲིག་གཞི་དང་མ་སོན་ཅོར་དེ་points མང་པོ་ཅིག་ཡོད་རེད་བ། དེ་ནང་ནས་དང་ཤོས་དེ་ཏན་ཏན་ཁོང་ཚོ་གི་ག་རེ་ཡོད་རེད་བསམ་གྱི་འདུག་ལབ་པ་ན། ང་ཚོ་གོང་ས་མཆོག་ད་ང་ཚོ་གི་ཡོད་ན་མེད་ན་དེ་གོང་ས་མཆོག་ཡིན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ང་ཚོ་ལག་བསྟར་བྱེད་ཀྱི་ཡིན་ཟེར་འགྲོ་གི་ཡིན་ཟེར་དེ་འདྲས་ཅིག་དམ་བཅའ་ཞིག་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ། ད་ཡིན་ནའི་ལས་དེ་ཚོ་གི་གོང་ས་མཆོག་གིས་གསུངས་པ་ནང་ལྟར་གྱི་དམ་བཅའ་ཁོང་ཚོ་གི་དམ་བཅའ་ཕུལ་བ་ནང་ལྟར་གྱི་ག་ཚོད་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་དཔེར་ན་ད་ལྟ་འདྲ་བོ་ཞིག་ན་ང་ཚོ་གི་གནས་ཆུང་ཆེན་པོ་གི་ད་གསུང་སྐད་དང་མ་ཤོར་དེ་འདྲས་ཤོར་བྱས། ད་ག་ནང་བཞིན་མི་མང་མང་པོ་ཅིག་དངོས་གནས་སྔོན་མ་ནས་ང་ཚོ་གཉིད་སད་ཚར་བྱས། དཔེར་ན་ཆ་བཞག་ན་གཞི་རིམ་མི་མང་འདྲ་བོ་ང་ཚོ་གི་སྔོན་མ་ནས་ང་ཚོ་གི་ད་དེ་འདྲ་བྱས་ནས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ད་ད་ལྟ་གི་ད་ལྟ་ཚོགས་པ་ཆུང་ཆུང་ཁག་དེ་ཚོ་ད་ཅིག་ཅིག་དེ་འདྲས་མ་གསུང་བ་བྱས་དཔེ་འཇམ་ཐིང་ངེ་བཞུགས་བསྡད་ཀྱི་འདུག་བ། ད་དེ་ཚོ་ང་རང་བསམ་པ་ལ་ཏན་ཏན་ཁྱོན་ནས་ཁོ་ན་འགྲིག་གི་ཡོད་མ་རེད་འདྲ་བོ་ཞིག་དེ་འདྲས་བསམ་གྱི་འདུག་ཨ་ནི་འདི་ཐོག་ལ་ཡ་ཨ་ནི་ཁྱེད་རྣམ་པ་གིས་ཅིག་གསུང་ཡ་ཡོད་ན་ཨ་ནི་གསུང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་བུད་མེད་ཚོགས་པ་དང་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་གཞོན་ནུ་ཚོགས་པ་དེ་ཚོ་ཡོད་རེད་བ། དེ་ཚོ་གི་ཨ་ནི་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ག་ཚོད་ཅིག་ཁོང་ཚོ་གི་འདི་མཉམ་དུ་ལ་ཡ་ལས་འགུལ་སྤེལ་དགོས་རེད་མ་རེད་དེ་འདྲས་བྱས་བྱས་དྲི་བ་འདྲ་བོ་མང་པོ་ཞིག་སླེབས་ཀྱི་འདུག་ང་ཚོ་དེ་མཆན་འབྲི་མཁན་ནང་ལོགས་ལ་ཡ། རྒན་ཆོས་སྒྲོན་ཚེ་རིང་ལགས་ཅིག་གསུང་ཡ་ཡོད་ན་འདི་ཐོག་ལ་ཡ། ད་པདྨ་ལྷ་མཚོ་ལགས་ངའི་མིང་བོས་ཚར་སོང་། ད་ཡང་ཅིག་མ་ཞུས་ནས་མ་འགྲིག་ད་ངས་པདྨ་ལྷ་མཚོ་ལགས་སྔོན་མ་ནས་ད་ང་ཚོ་ཚང་མས་གི་ཅིག་དྲན་གྱི་ཡོད་རེད་ལ། ཕན་ཚུན་བཀའ་མོལ་གྱི་ནང་ལས་འགྲོ་དང་འགྲོ་བཞིན་པའི་རེད། ང་ཚོ་འདུ་བ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་གི་བཅའ་ཁྲིམས་བཟོ་འདྲ་དེ་འདྲ་བཟོ་དུས་སྒང་ལ་ངེད་ཀྱི་ཐོག་མ་ནས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་བཙན་བྱོལ་གཞུང་གི་ཨ་ནི་དམིགས་ཡུལ་གཞིར་བཟུང་ང་ཚོས་འགྲོ་གི་ཡིན་ཟེར་ཡ་དང་དེ་འདྲའི་རིགས་དེ་འཁོད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དང་དེ་ཚོ་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཕྱི་རྒྱལ་ཡུལ་ལ་བསྡད་པ་ཡིན་ནའི་ང་ཚོ་རྩ་ཁྲིམས་བཅའ་ཁྲིམས་འདི་ཚོགས་པ་སོ་སོ་སོ་གི་འབྲི་སྟངས་ཅིག་ཡོད་རེད་ལ། ད་གཞོན་ནུ་ལྷན་ཚོགས་ཟེར་ཡ་དང་བུད་མེད་ལྷན་ཚོགས་རྒྱལ་ཡོངས་བུད་མེད་ལྷན་ཚོགས་དེ་ག་དེ་ཚོགས་པ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་གིས་ཡིན་ནའི་སྔོན་མ་ནས་ཆུང་བྱིས་པའི་དུས་ནས་ཞུས་ནའི་མ་འགྲིག་བུད་མེད་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས་ལ་ཞེ་དྲག་གི་མོས་པོ་ཡོད། ལྷག་དོན་དུ་གཞོན་ནུ་ལྷན་ཚོགས་དེ་གའི་དེ་ང་ཚོས་ཌལ་ཧོ་སི་སློབ་གྲྭ་ལ་བསྡད་དུས་བདག་གི་བཀའ་དྲིན་ཆེ་བའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བལ་གསར་པ་བྱས་ནས་འགྲོ་སྟངས་འགྲོ་ལུགས་དེ་གའི་དེ་བསླབ། དེ་ལ་གཞི་བཅོལ་ནས་གཞོན་ནུ་ལྷན་ཚོགས་བཟོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་དུས་ཀ་དེ་འགྲོ་སྟངས་དེ་ཧ་གོ་གི་ཡོད་ལ། དཔེ་མི་སྲིད་ཀྱི་ལས་ལ་མཉམ་ཞུགས་ཞུས་ནས་དམིགས་བསལ་གྱི་ལས་འགུལ་བྱས་མ་མྱོང་སྟེ་དེ་ལ་དཔེ་མི་སྲིད་ཀྱི་གུས་བརྩི་ཆེན་པོ་ཡོད། ད་ལྟའི་ཡོད། ཡིན་ན་ཡང་འགག་རྩ་ལ་ཐུག་དུས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་གནས་སྟངས་ཅིག་ལ་ཨ་ནི་དེ་གའི་དེ་དམིགས་བསལ་གྱི་ཡ་བཀའ་མོལ་དང་ཨ་ནི་བསྒྲགས་གཏམ་དང་ཨ་ནི་དེ་ལ་ཡ་འདི་ག་ཚོད་དོ་སྣང་ཆེན་པོའི་ཐོག་ནས་ག་ཚོད་སེམས་ཚོར་ཆེན་པོའི་ཐོག་ནས་ཕྱག་ལས་གནང་བཞག་པ་ཅིག་ད་ལྟ་ང་རང་ཕལ་ཆེར་ཁུག་ཀྱོག་ལ་བསྡད་བསྡད་པ་ནི་མེད་བསམ་བསམ་འདྲ་ཅིག་ཡོད་དེ་མཐོང་ཡ་མི་འདུག་འོ་དེ་འདྲ་སོང་ཙང་དེ་ལ་བློ་ཕམ་ཞེ་དྲག་ཡོད། རྒྱལ་ཡོངས་བུད་མེད་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་དངོས་གནས་ལྷན་ཚོགས་གལ་ཆེན་པོ་རེད། སྤྱི་ཚོགས་ཞབས་ཞུ་ཡོད་རེད། ཞུ་གི་ཡོད་རེད། བ་ང་ཡང་སྒོར་གཞས་ལྟ་ཡ་ལ་དགའ་པོ་སོང་ཙང་སྤྱིར་བཏང་ནས་སྒོར་གཞས་འཁྲབ་ས་ཚང་མ་ལ་ཨ་ནི་ཕྱུ་པ་ལྗང་ཁུ་གོན་བྱས་ནས་གསོལ་ཇ་ཞུས་བྱས་ནས་དཔེ་མི་སྲིད་ཀྱི་ཞབས་ཕྱི་ཞུ་གི་འདུག་བ། དཔེ་ཡག་པོ་རེད། ཡིན་ན་ཡང་ད་ང་ཚོའི་དམིགས་ཡུལ་དེ་སྒོར་གཞས་མ་རེད། རྒྱ་ནག་པོའི་གི་དམིགས་ཡུལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་ལ་བོད་པ་ཟེར་མཁན་དེ་སྐྱིད་པོ་བཞག་ཡོད་ད། ལྟོས་དང་ཟེར། མི་གི་ཁྲིན་ཏུའུ་དང་དེ་ཚོ་ལ་ནམ་ལངས་ནས་དགོང་དག་བར་དུ་བོད་པ་ཚོ་ག་ཚོད་སྐྱིད་པོ་འདུག་བུ་མོ་མཛེས་མ་ཡོད་ཚད་ཕར་གདན་འདྲེན་ཞུས་བྱས་ནས་ཨ་ནི་སྒོར་གཞས་འཁྲབ་བྱས་ནས་ད་ལྟོས་དང་ཟེར། བོད་པ་ཟེར་མཁན་དེ་ག་འདྲའི་སྐྱིད་པོ་འདུག་ང་ཚོས་སྐྱིད་པོ་ག་ཚོད་བཞག་འདུག་རང་དབང་ག་ཚོད་སྤྲད་འདུག་ཕྱིའི་ང་ཚོའི་བཙན་བྱོལ་ལུང་པ་ལ་ཆ་བཞག་པ་ཡིན་ན། ལྷག་དཀར་ཉིན་མོ་དེ་ཞབས་བརྟན་བྱེད་ཡག་དང་། ཞབས་བརྟན་སྐུ་མདུན་གྱི་ཞབས་བརྟན་དེ་གའི་དེ་བློ་ལ་མེད་ན་བློ་ལ་ཟིན་ཡག་དང་། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་ཡག་དང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཕ་གི་བསྐྱར་དུ་ཉན་ནས་དེ་གོ་བ་ལེན་ནས་དེ་ཡང་ལག་ལེན་བསྟར་ཡག་གི་ཚབ་ལ། ཨ་ནི་ད་གཟབ་སྤྲོས་ཡོད་ན་མེད་ན་རྒྱབ་བྱས་ནས་བཀྲ་ཤིས་པོ་འདུག་ཡ། དཔེ་མི་སྲིད་རེད་ཡ། ད་ང་ཚོ་ལྟ་བསྡད་ཀྱི་ཡོད་རེད། ད་ནི་ཕྱུ་པ་ནི་བདུན་ཕྲག་བདུན་ཕྲག་ལ་བརྗེ་པོ་ལོག་འགྲོ་གི་འདུག་ཡག་པོ་རེད། ཕ་མ་དཔལ་འབྱོར་ཡག་པོ་ཡོད་རེད། ཨ་ནི་རྒྱན་ཆ་བཏགས་ཡག་དེ་ཚོ་ནི་གཅིག་ལས་གཅིག་རྫིག་གི་འདུག་དཔེ་མི་སྲིད་ཡག་པོ་རེད། དགའ་པོ་ཡོད་དེ། འོ་ད་གོན་རོགས་བྱེད། ཡིན་ན་ཡང་ང་ཚོས་ཆུ་ཚོད་གསུམ་བཞི་ཅིག་སྒོར་གཞས་འཁྲབ་བསྡད་ཡག་གི་དེའི་གི་དུས་དེའི་གི་ཚོད་འདི་ཨ་ནི་ལས་ཀ་གཞན་དག་ཅིག་ཨ་ནི་ཆོས་དང་འཇིག་རྟེན་བོད་རྒྱལ་ཁབ་ཀྱི་ཆེད་དུ་དང་སྐུ་མདུན་གྱི་ཞབས་རིམ་དང་སྐུ་མདུན་གྱི་མཛད་པ་འཕྲིན་ལས་འདི་གའི་དེ་ཨ་ནི་གཞོན་སྐྱེས་ཚོ་ལ་བློ་སྐྱེད་སྤྲད་ཐུབ་པ་ཡིན་ན་ཨ་ནི་རྩེ་གྲ་རེད་བསམ་བསམ་ཅིག་དེ་འདྲ་ཅིག་ཡོང་གི་འདུག་ད་དེ་རྨོངས་འཆར་རེད། མི་ཡར་ལོ་རྒས་ཡོང་དུས་སྒང་ལ་མི་དྲན་དགུ་དྲན་མིའི་འདོད་པ་མེད་དེ་ངས་སྐད་ཆ་དེ་འདྲ་འདོན་ཡོང་གི་རེད་པ། དེ་འདྲ་ཡིན་ཆོག་གི་རེད། ང་རང་གི་དེ་ནོར་འཁྲུལ་ཡིན་པ་ངོས་ལེན་ཞུ་གི་ཡོད། དེ་ཡིན་ནའི་ད་ད་ལྟ་དེ་པད་མ་ལྷ་མཚོ་ལགས་ང་དེ་གསུངས་ཙང་ང་ཁ་ནས་འདོན་སོང་། དངོས་གནས་བྱས་ན་ད་དེ་གའི་དེ་ཚོགས་པ་དེ་གའི་དེ་SFT་རེད། དེ་གའི་དེ་ཕྱག་ལས་ཡག་པོ་གནང་གི་ཆ་ཚང་ལ་བཏང་བཞག་པ་ཆ་ཚང་ལ་ང་ཚོའི་གི་དེ་ཡག་པོ་རེད་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད་མ་རེད། ཡིན་ན་ཡང་སེམས་ཁུར་ཅིག་ཡོད་རེད། བོད་ལ་ཡང་བརྩེ་བ་ཅིག་ཡོད་རེད། བོད་དོན་ལ་བརྩེ་བ་ཅིག་ཡོད་རེད། ཡིན་ནའི་ལས་ཀ་བྱེད་ཕྱོགས་ཐོག་ལ་ནོར་འཁྲུལ་འགྲོ་སྲིད་པ་རེད་དེ། ཡིན་ནའི་བོད་པ་ཡིན་པའི་ངོས་ནས་ཟུངས་ཁྲག་དེ་ཕ་གི་ཚ་པོ་འདྲ་ཅིག་ཆགས་ནས་བོད་དོན་ལ་ཡང་རྩོད་པ་བྱས་ཏེ་དགའ་པོ་ཡོད། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་ཚོ་ག་རེ་ཡོད་རེད་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དེ་སྐུ་ཚེ་མ་བརྟན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་བར་ཆད་ཅིག་བྱུང་བ་ཡིན་ན། སེང་གེ་གཉིས་ཡོད་པའི་དར་ཆ་དེ་ཁྱེར་ནས་ག་བ་ག་བ་བྲོས་འགྲོ། ག་བ་ག་བ་རྒྱུག་གི་ཡིན། དེ་ནི་ང་ཚོ་ལྟ་ཆོག་གི་རེད་བ། དེ་ནི་གནས་ཆུང་ཆོས་རྒྱལ་གྱི་བཀའ་ལུང་གཞི་བཟུང་རེད། ནག་ཁུང་ནག་ཁུང་ནང་ལ་ཚུད་འགྲོ་གི་རེད་ད། དེ་ཚུད་ཡ་དེ་གལ་རེད། ང་ཚོ་ལ་རྒྱལ་ཁབ་རང་དབང་ཅན་གྱི་སི་ཊི་ཛན་ཡོད་བྱས་ནས་ཤོག་གུ་དེ་བསྟན་ནས་འགྲོ་བ་ཡིན་ན་དཀའ་ལས་ཁག་པོ་རེད། ད་གིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བཀའ་གནང་པ་ད་ག་རང་རེད། ཨོ་ཨ་རུ་ན་ཅལ་པར་དེཤ་གི་མི་རྒྱ་གར་གྱི་སི་ཊི་ཛན་ཡིན་པ་རྒྱ་གར་གྱི་པཱ་སི་པོར་ཊི་འཁྱེར་ནས་འགྲོ་བ་ཡིན་ནའི་ད་ག་འདྲས་བྱས་སོང་། གཞོན་སྐྱེས་སྲོག་ལ་ཤོར་སོང་། ཁ་ཤས་གནམ་ཐང་ནས་ཆུ་ཚོད་18་བྱས་ནས་ཉར་ཚགས་གནང་ནས་ཨ་ནི་ཕ་གི་འཇིགས་སྣང་དང་དངངས་སྐྲག་འོག་ལ་གནས་དགོས་ཡག་དང་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་ལྟ་སྟངས་ག་འདྲ་འདུག་འདི་བཟོ་འདྲ་ཅིག་ད་ལྟ་རྒྱ་གར་གྱི་ནང་ལ་ང་ཚོ་རྐང་བརྐྱངས་ལག་བརྐྱངས་བྱས་ནས་བསྡད་ཐུབ་ཡག་འདི་སྐྱབས་མགོན་དོན་གྱི་བདག་པོ་འདི་སྐུ་ཚེ་བརྟན་ནས་ད་ལྟ་ཕ་གི་ཁྲ་རུང་རུང་བྱས་ནས་ཉི་ཟླ་ཤར་བ་ནང་བཞིན་པ་ཅིག་ཡོད་ཙང་། རྒྱ་གར་གྱི་ཛེཊ་གི་སི་ཀུ་རི་ཊི་ཕུལ་བྱས་ནས་ཡར་ཕེབས་མར་ཕེབས་བྱེད་དུས་སྒང་ལ་ང་ཚོའི་བློ་བདེ་བོ། འཛམ་བུ་གླིང་ལས་ཕ་གི་ཨོ་ཏཱ་ལའི་བླ་མ་ལ་ད་ག་འདྲ་བོ་ཅིག་ཆ་འཇོག་བྱེད་ཀྱི་འདུག་བསམ་བསམ་བྱས་གུས་ཞབས་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་ཡིན་ནའི་ག་ནས་ཡིན་པ་ལབ་ན་ཊི་བེཊ་ཡིན་ལབ་ན་ཊི་བེཊ་ཧ་གོ་གི་མེད་ཟེར། ཨོ་ཏཱ་ལའི་བླ་མ་ལབ་ན་ཨོ་ཨོ་ཡ་ཡ་ཡ་ད་དེ་ཧ་གོ་གི་ཧ་གོ་གི་ཡོད་ཟེར་དགོས་ཡ་དེ་ད་ལྟ་སྐུ་མདུན་བཀའ་དྲིན་རེད། སྐུ་མདུན་གྱི་སྐུ་ཕྱྭ་ལ་བར་ཆད་མི་ཡོང་བའི་གི་དོན་དག་ལ་གནས་ཆུང་ཆོས་རྒྱལ་ཆེན་པོ་ཨ་ནི་གསུང་ཤོར་ནས་བཀའ་དེ་འདྲ་ཅིག་དྲག་པོ་ཅིག་ཕེབས་པ་རེད། དེ་འདྲ་སོང་ཙང་དེ་ལ་ཉམས་ལེན་བྱེད་དགོས་རེད། གུས་བརྩི་ཞུ་དགོས་རེད། གཞོན་སྐྱེས་ཚོ་ཡིན་ནའི་རེད། ད་ག་འདྲ་བྱེད་དགོས་ཀྱི་འདུག་ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་ན་ཨ་དྲག་མི་དྲག་དེ་ཕན་ཐོགས་ག་རེ་འདུག་ཨོ། ད་རྗེས་མ་སྐུ་མདུན་ཞལ་མ་བཞུགས་པ་ཡིན་ན་དེ་ནི་ཆོལ་ཁའི་འཐེན་འཁྱེར་བྱས་ནས་ག་པར་འགྲོ་ས་འདུག་ཡ། མན་ཇུ་ཏི་ལ་ལ་ཚང་མ་ལྡི་ལི་ཆུ་སྒང་རྩ་ལ་རྒྱུག་འགྲོ་གི་ཡིན་པས་ཆ་ཚང་། ཨོ་དེ་ང་ཚོ་བསམ་བློ་བཏང་དགོས་རེད་ད། དེ་བསམ་བློ་བཏང་དགོས་རེད། ད་ལྟ་ང་རང་ངོས་ནས་བསམ་བློ་བཏང་པ་ཡིན་ན་དབུས་གཙང་ངོས་ནས་འཐེན་འཁྱེར་ཤུགས་ཆེན་པོ་བྱས་བསྡད་པ་ཅིག་མཐོང་གི་མི་འདུག་ད་ལྟ་བར་དུ་དབུས་པ་ཚོས་ཀྱིས་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུས་ནས་བསྡད་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་ནང་ལ་ད་ལྟ་བཙན་བྱོལ་ལ་ལོ་60འི་ནང་ལོགས་ལ་དཀའ་ངལ་བཟོ་མཁན་དེ་གས་དེ་སུ་སུ་རེད་འདུག་ཚེ་མི་མང་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་གཅིག་གཅིག་ལ་ཞེད་ནས་འཚེར་ནས་ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་བ། དེ་དྲང་པོ་མ་རེད། ང་ཚོ་དྲང་པོ་བྱེད་དགོས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རིང་དེ་ལ་ཚོགས་པ་ཁག་གཞོན་ནུ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། དེ་ལ་ལངས་ཕྱོགས་དེ་མ་ནོར་བ་གནང་དགོས་ཀྱི་ཡོད་རེད། གསུང་བྱོན་དགོས་ཀྱི་ཡོད་རེད། བསྒྲགས་གཏམ་སྤེལ་དགོས་ཀྱི་ཡོད་རེད། དེ་ལས་སྤེལ་བའི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དེ་ལས་སྤེལ་བའི་ཆོས་བརྒྱུད་སྤྱི་འཐུས་ཚོས་ད་ད་ལྟའི་བཞུགས་ན་འགྲིག་གི་འདུག་འགྲིག་གི་མི་འདུག་ཁྱེད་རང་ཚོ་གི་ཞལ་ཁྲག་དགོས་ཀྱི་ཡོད་རེད་བསམ་བསམ་འདུག་ད་ནོར་འཁྲུལ་ཡོད་ན་ནི་ང་གང་ཟག་སྒེར་གྱི་ནོར་འཁྲུལ་རེད། ད་ལྟ་སྔོན་ཚུད་ནས་ད་ལྟ་རང་ནས་བོད་ཀྱི་ཨི་ཊ་ལི་སྐད་ཨིན་ཇི་སྐད་མ་སོང་ནས་ཨེ་ཌི་ཝན་སི་རེད་བ། བུ་ཀིང་བྱས་ནས་དགོངས་དག་ཐུགས་བརྟན། ཨ་ནི་ཚོགས་གཏམ་མེད་པ་ཅིག་ཡིན་ནའི་ད་དེ་གང་ཟག་སྒེར་གྱི་བསམ་འཆར་རེད། རྨོངས་འཆར་རེད། ཞུས་པ་རེད། ལོ་ཡར་རྒས་ཡོང་དུས་སྒང་ལ་ཡོད་པ་དེ་གི་དེ་སེམས་པའི་ནང་དྲན་པ་དེ་གི་ཞུས་པ་རེད། ཞུ་ས་ཅིག་རག་ནས་ཞུས་པ་ཡིན། དགོངས་དག་